ཚང་མ་ལ་འཚམས་འདྲི་དེ་རུ་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་གཙོ་ཕྱི་ལོ་2024ལོའི་སྤྱི་ཟླ་7པའི་ཡང་སང་གཙོ་ཚེས་4ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉིད་ཀྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་647དེ་གཅིག་གསན་ནས་སོང་། འོ་དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་གཙོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་ལ་འགྲོ་གི་འདུག་ཉིད་ཀྱི་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ནས་སོང་། དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་དེ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཚད་དེ་ད་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་གི་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ནས་སོང་། ད་དེ་ཡང་དེ་དང་ཚོ་ཁ་གསལ་དེ། ད་དེ་དང་ཚོ་དེང་སང་ཉེ་ཆར་ཡིན་ན་རེམ་དེ་དང་ཚོ་ད་དེ་མདང་དགོང་ད་དེ་རིང་དེ་ཚོ་ནང་ལ་ང་ཚོ་ཁ་གསལ་དེ། ད་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་དེ་དེ་ད་དེ་སྲིད་འཛིན་གྱི་འོས་མི་ནས་ད་ཕེ་ད་ཅིག་དགོངས་ཞུ་བྱེད་ཀྱི་ཡོད་ཟེར་ར་ཡང་དེ་དང་ཚོ་ཁ་གསལ་དེ། ད་བའི་ཌེན་གྱི་ཚབ་ལ་དེ་རེད་ད་གང་ད་འོས་མི་གསར་བ་ཞིག་དགོས་གང་ད་དགོས་ཀྱི་ཡོད་དེ་རེད་གང་ད་ཕེ་བསམ་ཚུལ་གྱི་ཟེར་ར་ཡང་མ་དེ་རེད་གང་ད་གླེང་སློང་མང་པོ་ཤོར་ད་དེང་སང་ཉེ་ཆར་དང་ཚོ་ད་དེ་མདང་དགོང་དེ་རིང་ན་གང་ད་ཞོ་ཞིག་ད་ཅིག་ཡོང་དེ་རུ་བ་འོ་ད་དེ་དེ་འདྲ་གླེང་སློང་དང་ཨ་ནི་དེ་གི་གང་ལྟར་ད་བསམ་ཚུལ་དེ་ཚོ་ལ་ད་ང་ཚོ་ཁ་གསལ་དེ་ཨ་ནི་ད་བའི་ཌེན་ཁོ་རང་ངས་དེ་གང་ལྟར་བས་ད་ཅིག་ལན་གྱི་བཟོ་འདྲ་ཅིག་གང་ལྟར་ཅིག་སྤྲད་ཤར་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ནས་སོང་། འོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ལ་ཏོག་ཙམ་ཚོ་གནས་ཚུལ་གསར་བ་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་ད་ལྟ་གི་དུས་ཚོད་ལ་ཕེ་དང་ཚོ་ཁ་ཚད་དེ་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཆ་སིབ་ཡ་ལ་ཉེར་བ་འོ་ད་དེ་ད་ས་ཁུལ་དེ་ཚོ་ཕྱོགས་ནས་དེ་དང་ཚོ་ཁ་ཚད་དེ་ད་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་གང་ད་ཕྱིར་འཐེན་བྱེད་ཀྱི་ཡོད་དེ་རེད་གང་ད་ཕེ་གནས་ཚུལ་བཟོ་འདྲ་ཅིག་གང་ད་ཅིག་དེ་འདི་ཨ་ནི་ད་དེ་གི་དེ་དང་ཚོ་ཁ་གསལ་དེ་ད་ཕྱིར་འཐེན་བྱེད་ཀྱི་གང་ད་རྒྱུ་མཚན་དེ་ད་གང་ད་དེ་གི་དེ་ད་ས་ཁུལ་དེ་ཚོ་ཕྱོགས་ནས་ཨ་ནི་དེ་དང་ཚོ་ཁ་གསལ་དེ་ར་ཤི་ཡའི་དམག་མི་ངོས་ནས་ད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་ཟེར་ར་ཡང་མ་ག་ལ་གང་འཚམ་རྦད་དེ་ད་ཤུགས་ཆེ་བོ་ཞིག་ད་དེ་གཏོར་སྐྱོན་བཏང་གི་ཡོད་དེ་རེད་གང་ད་ཕེ་གནས་སྟངས་ཟེར་ར་ཨ་ནི་དེ་གང་ད་དཀའ་ངལ་ཞིག་ལ་གཞིགས་བྱས་ཨ་ནི་ཡུཀ་རེན་གྱི་དམག་མི་གང་ད་ད་ཅིག་ཕྱིར་འཐེན་ཅིག་བྱས་ཡོད་དེ་རེད་གང་ད་ཕེ་གནས་ཚུལ་བཟོ་འདྲ་ཅིག་གང་ད་ཅིག་ཐེངས་འདི་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་དང་ཚོ་ཁ་ཚད་དེ་ད་ཤར་ཡུཀ་རེན་ཕྱོགས་ཀྱི་དེ་རེད་ད་གང་ལྟར་དམག་སྲིད་ཀྱི་གནས་སྟངས་དེ་ཨ་ནི་ག་ལ་གང་འཚམ་རྦད་དེ་ད་ཛ་དྲག་པོ་ཞིག་གང་ལ་ཡོད་ཟེར་ར་ཡང་མ་ནི་ག་ལ་གང་འཚམ་རྦད་དེ་ད་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་ཟེར་དེ་རེད་གང་ལྟར་རྦད་དེ་ད་ཅིག་གནས་སྟངས་བཟོ་འདྲ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ཡུཀ་རེན་གྱི་དམག་མི་དེ་འདྲ་ད་ཕྱིར་འཐེན་བྱེད་ས་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཆ་སིབ་ཡ་ལ་ཡ་འདྲ་བོ་དེ་ཆ་བཞག་པ་ན་ད་འདི་ཁ་གསལ་ད་ར་ཤི་ཡའི་དམག་མི་ངོས་ནས་འདི་གི་ས་ཁུལ་དེ་ག་ད་ཟ་ཡ་གི་ཐབས་ཤེས་མང་པོ་ཞེ་པོ་ཞིག་ད་ཁ་སང་དུ་བ་ནས་བྱས་ཡིན་པ་ཐབས་ཤེས་བྱས་ཙམ་མ་ཡིན་པ་ག་ད་དེ་ཚོ་སོང་ནས་རྦད་དེ་ཤུགས་ཆེ་བོ་ཞེ་པོ་འཛིན་ངེས་ཟེར་བ་དེ་ཚོ་སོང་ནས་རྦད་དེ་ཞེ་པོ་ཞིག་ད་རྦད་དེ་ཅིག་གང་ལྟར་འཛུལ་བའི་ཐབས་ཤེས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་པ་འོ་དེ་བྱས་པ་ནང་དེ་ད་གང་ལྟར་ད་ལྟ་ཚེ་ལ་དེ་གི་གང་ལྟར་ད་ས་ཁུལ་ཚོ་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་བའི་གང་ལྟར་ཕར་ཉེན་ཁ་བཞེས་པའི་བཟོ་འདྲ་ཡང་མ་གང་ལྟར་ཕར་ད་ཅིག་ཤོར་གྱི་ཡོད་ཚོ་དེ་གང་ལྟར་ཕར་ད་ཅིག་གནས་ཚུལ་བཟོ་འདྲ་ཅིག་གང་ལྟར་ཅིག་དེང་དུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཕར་ད་ཤར་ཡུཀ་རེན་ཕྱོགས་སུ་ད་གང་ལྟར་ཡུཀ་རེན་དམག་མི་ལ་གང་ལྟར་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་བཟོ་འདྲ་ཡང་མ་གང་ལྟར་ཁོ་ཚོ་གང་ལྟར་ཕར་ད་ཅིག་ཕམ་ཁ་ཞིག་རག་གི་ཡོད་དེ་རེད་གང་ལྟར་ཕར་ད་ཅིག་གནས་སྟངས་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱི་བཏང་དེ་དང་སོ་ཁ་གསལ་དེ་དེ་འདྲ་ད་དེང་སང་ཉི་མ་ཁ་ཤས་པ་དེ་ཐི་ཐི་པ་ལ་ཁ་གསལ་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ད་གང་ལྟར་གསལ་བསྒྲགས་ཀྱི་བཟོ་འདྲ་ཅིག་ག་རེ་བྱེད་ས་དེ་བས་དེ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ད་ས་ཁུལ་བཟོ་འདྲ་ཡང་མ་ཡུཀ་རེན་གྱི་གྲོང་གསེབ་བཟོ་འདྲ་ཟ་ཡིན་ཟེར་ད་བས་མང་པོ་ཞེ་པོ་བྱུང་ད་བས་ད་གསལ་བསྒྲགས་ཀྱི་བཟོ་འདྲ་ཨ་ནི་དེ་རིགས་ག་ད་ཁྱབ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་སོང་བ་འོ་ད་སྤྱི་བཏང་དེའི་གསལ་བསྒྲགས་དང་དེའི་ཁྱབ་བསྒྲགས་དང་ད་ཡུཀ་རེན་གྱི་ལམ་སང་ཕར་ད་ཅིག་ཁས་ལེན་གྱི་དེར་ཅིག་ལན་སོགས་རྒྱག་གི་ཨ་ནི་དེ་རིགས་ལམ་སང་ཕར་ད་ཅིག་འགྲེལ་བཤད་ལྟར་ཁས་རྒྱབ་ཡ་མ་རེད། དེ་ནས་ག་ད་མ་རེད་ན་ད་ག་ད་ད་ལྟ་ཟིན་ལ་ཕར་ད་ག་ད་དམག་མི་ཕྱིར་འཐེན་བྱེད་སྟངས་དང་ཡང་མ་ག་ད་ད་ལྟ་ག་ད་ཕར་ད་ཅིག་གནས་སྟངས་ལྟ་ཡི་སྐབས་སུ་ད་ག་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ད་གསལ་བསྒྲགས་བྱས་པ་ནང་དེ་ད་ག་ད་དེང་སང་ག་ད་ཕར་ད་དམག་ས་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་ཏིས་ག་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད་ག་ད་ཕར་གནས་སྟངས་སོགས་ཅིག་ག་ད་ཅིག་ཡོང་བསྡད་ཤག་འོ་དེར་སོང་ད་གང་ལྟར་ག་ནས་མ་སོང་ད་དེའི་ཕྱི་ལ་ཕེབས་དང་ཚོ་ཁ་ཟེར་དེ་ད་དམག་ས་གི་ནང་ལ་ཨ་ནི་ཡང་དེ་འདྲའི་ད་ཕེ་གནས་སྟངས་འདྲ་ཅིག་གང་ལྟར་ཅིག་ཡོང་དེ། དེ་ཕྱི་ད་དེ་ཡིན་དེ་ང་ཚོ་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ཁ་ཟེར་དེ་ད་ལྟ་གི་དུས་ཚོད་ལ་ང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་དམག་མི་དེ་ད་ཡུཀ་རེན་ཤར་དེ་རེད་ས་ཁུལ་དེ་ད་ཆ་སྲིབ་ཡར་ཕྱོགས་དེ་ཡང་ཕྱིར་འཐེན་བྱས་བྱས་ལ་ཡ་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་གི་དེ་ད་ས་ཁུལ་དེ་ད་ཆ་སྲིབ་ཡར་ལ་ཉེ་དེ་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡོད་དེ་ཡང་ཕེ་གང་ད་གསལ་བསྒྲགས་སོགས་དེ་ཡང་ཕེ་གནས་ཚུལ་གལ་ཅིག་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཡང་ཕེ་ད་ཅིག་ར་ཤི་ཡའི་ལག་པ་ལ་ཤོར་གི་ཡིན་མིན་དེ་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རང་དེ་ཡིན་པ་ང་ཚོ་ཁ་གསལ་དེ་ད་ཡུཀ་རེན་ཤར་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ ཆབ་སྲིད་པའི་ཡ་ལ་ཉེ་དེ་ཡང་དེ་དང་ཚོ་ས་ཁུལ་ཆགས་སྟངས་ཀ་ཨ་ནི་ཡང་མ་ཐབས་ཇུས་རང་བཞིན་ཀ་ནི་ག་ལ་གང་འཚམ་བས་དེ་ད་གལ་ཆེ་བོ་རོ་ཡོད་ལ་གང་ལྟར་ཅིག་རྩིས་དེ་རེད། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ། གལ་སྲིད་ད་ལྟ་ད་དེ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་དེ་འདྲ་ད་ཆབ་སྲིད་བརྒྱུད་ལ་རོ་ཅིག་ཟ་ཐུབ་ན་ཨ་ནི་དེ་གི་ཤུགས་ལ་ད་ང་ཚོ་ཁ་གསལ་དེ་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་ད་ལྟ་ཌོ་ནེ་སི་ལ་ཉེ་དེ་རིང་ད་ཅིག་ས་ཁུལ་གང་ད་ད་ཆེ་བོ་ཅིག་རོ། འོ་དེ་ས་ཁུལ་ཚང་མ་གང་ད་ར་ཤི་ཡའི་དམག་མི་ཟ་ཐུབ་པའི་གང་ད་གོ་སྐབས་ཤིག་རག་གི་ཟེར་རོ། ཡང་མ་གང་ད་ཁོང་ཚོ་ལ་ཕེ་ད་ཅིག་ཁེ་བཟང་ཞིག་རག་གི་ཡོད་དེ་རིང་གང་ད་ཕེ་ཅིག་ད་གནས་ཚུལ་ཞིག་ཡོད་ཟེར་བ། ཨ་ནི་དེ་རིང་གང་ལྟར་ཕའི་འགྲེལ་བཤད་གང་ལྟར་ཅིག་རྒྱབ་དེར་བ། འོ་དེ་རིང་ལ་གཞིགས་ཀྱི་ད་གང་ལྟར་ཁ་ཟེར་དེ་ད་ཡུཀ་རེན་ཤར་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཆབ་སྲིད་ཡ་དེ་ཨ་ར་ཤི་ཡའི་དམག་མི་ངོས་ནས་ད་ཟ་ཐུབ་ཀྱི་ཡིན་མིན་དེ་ད་དུང་དེ་དང་ཚོ་ད་རྗེས་ལ་ལྟ་ཡ་རོ་ཅིག་ཆགས་ད། དེ་བཞིན་ད་དེ་ཡིན་དུ་ཡང་དུ་ཏིས་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ག་རེ་གོ་སོང་ད་དེ་ཙམ་དུ་ཁ་ཟེར་དེ་ད་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་གྱི་ངོས་ནས་ད་ང་ཚོ་ཁ་ཟེར་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་འདྲའི་བསམ་ཚུལ་གྱི་བཟོ་འདྲ་ཡང་མ་ཏིས་ད་དེ་འདྲའི་གླེང་སློང་གི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་ག་ཟེར་དེ་ད་ད་ལོ་དེ་དང་ཚོ་2024་དེ་རེད། ཨ་རི་གི་དེ་སྲིད་འཛིན་གྱི་འོས་བསྡུ་ནང་ལ་ཨ་ནི་གལ་སྲིད་དེ་འདྲ་ད་དེ་ཌོ་ནལ་ཊམ་ལ་དེ་རེད་ད་གང་ལྟར་ཕེ་སྲིད་འཛིན་གྱི་ད་རྒྱལ་ཁ་ཐོབ་པའི་བཟོ་འདྲ་ཨ་ནི་གལ་སྲིད་གང་ལྟར་ད་ཌོ་ནལ་ཊམ་ཁོ་རང་དེ་རེད་ད་ཨ་རི་གི་སྲིད་འཛིན་འགྲོ་ཞིག་གང་ལྟར་ཆགས་པ་ན་ཨ་ནི་དེ་གི་སྐབས་སུ་དང་ཚོ་ག་ཟེར་དེ། ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་ཨ་ད་ད་དེ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡང་མ་གང་ལྟར་ཁོང་གཉིས་གང་ལྟར་དམག་འཐབ་དེ་ཉི་མ་གཅིག་གི་ནང་གང་ལྟར་མཇུག་སྒྲིལ་བ་བྱེད་ཐུབ་ཀྱི་ཡིན་ལ་དེ་གང་ལྟར་ཁོ་རང་བས་ད་ཅིག་བསམ་ཚུལ་བཤད་སོང་ར། ཡང་མ་དེ་གང་ལྟར་ད་ཉི་མ་གཅིག་ལ་མཇུག་སྒྲིལ་ཐུབ་པའི་དེ་གང་ལྟར་བས་ཐབས་ལམ་བྱེད་ཡོད་དེ་གང་ལྟར་བས་ཁོ་ཡི་ད་བསམ་ཚུལ་ཨ་ནི་དེ་རིང་གླེང་སློང་བྱས་ན་ད་བས་དེ་ཐེངས་མ་གཅིག་མ་ཡིན་པ་ཐེངས་མ་མང་པོ་གང་ལྟར་ཁོ་རང་ཅིག་གང་ལྟར་ཅིག་བཤད་དེ་ར་བ། འོ་ད་དེ་དེ་ད། ད་བསམ་ཚུལ་ཟེར་བ་ཨ་ནི་དེ་གི་གླེང་སློང་འདི་གང་ལྟར་ད་དང་པོ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་དེ་རེད་ད་ལན་གྱི་ཟེར་བ་ཡང་མ་ཏིས་ད་བསམ་ཚུལ་ཟེར་བ་གལ་ཆེ་བོ་ཞིག་ག་རེ་རེད་ད་འདི་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གཞུང་གཉིས་ཆ་ཡིན་ད་གང་ལྟར་ཕ་དེ་ཁར་ས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་བས་ད་རེ་བ་ཞིག་རྒྱག་གི་ཡོད་ཟེར་བ་ཡང་མ་ད་ང་ཚོ་ཁ་ཟེར་དེ་ད་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ངའི་གནས་ཚུལ་དེ་རེད་ད་གང་ལྟར་ཉི་མ་གཅིག་ལ་མཇུག་སྒྲིལ་ཐུབ་པའི་གང་ལྟར་བས་ཅིག་ཐབས་ལམ་དང་དེ་རིང་གང་ལྟར་བས་ཅིག་ད་ཐབས་ཤེས་བྱས་ན་ཨ་ནི་ད་ལྟའི་བར་དེ་ད་ལྟ་རང་གང་ལྟར་ད་བསྟན་རོགས་བྱེད་ལ་དེ་རིང་གང་ལྟར་ཁོ་རང་བས་ཅིག་རེ་སྐུལ་སོགས་ཤིག་གང་ལྟར་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཞུས་ཤག་ཨ་ནི་ད་དེ་གི་རེ་སྐུལ་ཞུ་སྟངས་དང་ཚོ་ཁ་ཟེར་དེ་ད་མདང་དགོང་དང་ཚོ་ད་ལྟ་དེ་ཨ་རི་གི་ནང་ལ་ཡོད་དེ་ཨ་རི་གི་གསར་ཁང་གལ་ཆེ་ད་ལྟ་བྷ་ལུམ་བྷག་ལ་ཉེ་དེ་གང་ལྟར་ད་ཛེ་ལན་སི་ཀི་ལ་དེ་བཅར་འདྲི་བྱེད་རོགས་འོ་དེ་གི་བཅར་འདྲི་ནང་ལ་ཨ་ནི་ཛེ་ལན་སི་ཀི་དེ་རིང་གང་ལྟར་བས་ཅིག་སྐད་ཆ་ཅིག་གང་ལྟར་ཅིག་བཤད་བྱེད་རོགས་འོ་དེ་ཤུགས་ལ་ད་རྡོག་རྡོག་གང་ལྟར་ཁ་ཟེར་དེ། ད་ཛེ་ལན་སི་ཀི་གང་ལྟར་ཕེ་ད་ཅིག་ཌོ་ནལ་ཊམ་ལ་ཕར་རེ་བ་ཞུ་སྟངས་ཟེར་བ་དེ་མ་ཕར་ཌོ་ནལ་ཊམ་ལ་ད་ཅིག་དྲི་བ་དྲི་སྟངས་ཟེར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཌོ་ནལ་ཊམ་གྱི་ཁ་ནས་བཤད་པ་ཙམ་ཞིག་མ་གཏོགས་ཨ་ནི་ངའི་གནས་ཚུལ་དེ་གང་ལྟར་ཐབས་ལམ་ཞིག་གང་ལྟར་མེད་པའི་བཟོ་འདྲ་ཨ་ནི་དེ་འདྲས་ཀྱི་ཐབས་ལམ་ཞིག་གང་ལྟར་ད་ཅིག་ཡས་དེ་ཞེ་པོ་ཁག་པོ་བཟོ་འདྲ་ཡིན་པའི་དེ་འདྲས་གང་ལྟར་ཕེ་ད་ཅིག་རྣམ་འགྱུར་ཞིག་གང་ལྟར་ཛེ་ལན་སི་ཀིས་བསྟན་གྱི་ཡོད་དེ་འདྲས་གང་ལྟར་ཕེ་ཅིག་གནས་སྟངས་བཟོ་འདྲ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ཁ་ཟེར་དེ་གལ་སྲིད་ངའི་གནས་ཚུལ་གང་ལྟར་ད་བས་དེ་ཌོ་ནལ་ཊམ་ལ་དེ་འདྲས་གང་ལྟར་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཉི་མ་གཅིག་ལ་གང་ལྟར་ཐག་བཅད་ཐུབ་པའི་དེ་ཐབས་ལམ་དེ་ཡིན་ན་ཨ་ནི་ད་ལྟ་རང་བས་དེ་བསྟན་དགོས་ཟེར་ར། ཨ་ནི་དེ་བསྟན་མ་ཡིན་པ་ཨ་ནི་དེའི་སྒང་ལ་བས་དེ་ཡུཀ་རེན་གཞུང་གང་བས་མཐའ་གཅིག་གང་ལྟར་ད་རྒྱབ་སྐྱོར་དེ་འདྲ་ཡོད་ལ་འདི་གང་ལྟར་ཁོ་རང་བས་ཅིག་སྐད་ཆ་ཅིག་གང་ལྟར་ཅིག་བཤད་འདུག་བ། འོ་དེ་ཤུགས་ལ་ད་གང་ལྟར་རྡོག་རྡོག་ཌོ་ནལ་ཊམ་ཁ་ནས་བཤད་ཁ་ཙམ་ཞིག་མ་གཏོགས་ཨ་ནི་དེ་འདྲ་ཅིག་གང་ལྟར་ད་བསྟན་མེད་པའི་བཟོ་འདྲ་ཨ་ནི་དེ་འདྲ་ཅིག་གང་ལྟར་ད་བསྟན་ཁག་པོ་ཡིན་པའི་བཟོ་འདྲ་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་རྣམ་འགྱུར་བཟོ་འདྲ་ཛེ་ལན་སི་ཀིས་བསྟན་རྒྱུ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཤར། ཨ་ནི་ད་དེ་ཡིན་དཔེར་ན་ང་ཚོ་ཁ་ཟེར་དེ། ད་ལྟ་ཌོ་ནལ་ཊམ་ལ་དེ་རེད་ད་བས་ཅིག་ད་ཐབས་ལམ་དེ་བསྟན་གྱི་ཡོད་གང་ལྟར་ད་དེ་ཛེ་ལན་སི་ཀིས་དེར་དྲི་བ་དྲིས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་ད་མདང་དགོང་དང་ཚོ་ཁ་ཟེར་དེ་ར་ཤི་ཡའི་ངོས་ནས་ད་ཚུར་ད་ཌོ་ནལ་ཊམ་ལ་གང་ལྟར་ལན་གྱི་བཟོ་འདྲ་ཡང་མ་ཌོ་ནལ་ཊམ་གྱིས་དེ་གང་ལྟར་ད་སྐད་ཆ་བཤད་གང་ལྟར་བས་ད་ཅིག་གསལ་བཤད་བཟོ་ཞིག་གང་ལྟར་ཅིག་ཆེད་དུ་ད་འདི་ག་རེ་ཟེར་ན་ད་འདི་ད་དེང་སང་དང་ཚོ་ཁ་ཟེར་དེ་ད་ཨ་རི་གི་སྲིད་འཛིན་ད་ཌོ་ནལ་ཊམ་གྱིས་ནས་ཨ་ནི་ད་ཌོ་ནལ་ཊམ་དང་ཨ་ནི་པུ་ཏིན་གཉིས་གཅིག་ཐུག་ཡོད་ཟེར་ར། ཨ་ནི་ཐུག་ཡས་ཙམ་མ་ཡིན་པ་ཨ་ནི་ཁོ་གཉིས་དེའི་ཐུག་ཡས་ནང་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་སྒང་ལ་གང་ལྟར་ཕེ་ད་ཅིག་གྲོས་བསྡུར་ཅིག་བྱས་ཡོད་དེ་གང་ལྟར་ཕེ་ཁོ་རང་ད་ཅིག་བསམ་ཚུལ་སོགས་ཤིག་གང་ལྟར་ཅིག་བཤད་ཟེར་བ། འོ་དེ་གི་བསམ་ཚུལ་བཤད་དེ་གང་ལྟར་ད་ར་ཤི་ཡ་གཞུང་གི་ལན་འགྲོ་ད་གང་ལྟར་ད་དེ་འདྲའི་གང་ལྟར་ཕེ་ཐུག་ཡས་དེར་རྩ་བ་ཉིད་ནས་གལ་བྱུང་ཡོད་མ་རེད། ད་རྡོག་རྡོག་གང་ལྟར་ད་ཐུག་ཐུབ་མེད་ད་གང་ལྟར་འདི་ཁ་ས་ཌོ་ནལ་ཊམ་དང་ཨ་ནི་པུ་ཏིན་གཉིས་བར་ལ་དེ་གང་ལྟར་ཕེ་ད་ཅིག་གྲོས་བསྡུར་བྱས་ཟེར་བ། ཨ་ནི་དེ་གི་གྲོས་བསྡུར་དང་དེ་རེད་ད་ར་ཤི་ཡ་ཡུཀ་རེན་གྱི་དམག་ཚོ་སྒང་ལ་དེ་འདྲའི་གྲོས་བསྡུར་དེ་གལ་བྱུང་ཡོད་མ་རེད་ལ་དེ་གང་ལྟར་ཕེ་ཡང་གསལ་བཤད་སོང་ད་གང་ཚོ་ཁ་ས་དེ་ར་ཤི་ཡ་གཞུང་ངོས་ནས་གང་ལྟར་བྱས་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དང་དུ་ཡང་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ག་རེ་གོ་སོང་ད་དེ་དང་དུ་ཁ་ས་དེ་ད་མདང་དགོང་ཐོག་ནས་འགོ་བཙུགས་བྱས་དང་ཚོ། ད་Shanghai Cooperation Organization ལ་དེ་རིང་ད་ང་ཚོ་རྒྱ་མི་གི་དེ་རིང་བཙུགས་བཞག་རྒྱུ་དེ་ཚོགས་པ་ཞིག་ད་ང་ཚོ་ད་ རྒྱ་མི་ར་ཤི་ཡ་རྒྱ་གར་པ་ཀི་སི་ཐན་ཨ་ནི་དེ་ད་ལྟ་ཨི་རན་དང་ད་ལྟ་རྒྱལ་ཁབ་ག་ལ་གང་ས་ག་ད་ཕེབས་ད་ཅིག་ཚོགས་པ་རེད་བ། འོ་དེ་གི་ཚོགས་པ་དེ་གི་ད་ལྟ་ཚོགས་འདུ་གལ་ཆེ་བ་དེ་དང་ཚོ་དེ་ད་ལྟ་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་ད་ལྟ་ཀ་ཛ་ཁ་སི་ཐན་ན་ག་ད་ཅིག་ཚོགས་རེད་བ། ཨ་ནི་དེའི་ཚོགས་འདུ་ནང་ད་གང་ལྟར་ཁོ་རང་ཚོ་དེ་འདྲ་ད་ཅིག་རྒྱལ་ཁབ་དེ་ཚོ་ད་སྲིད་འཛིན་སྲིད་བློན་ཡོང་བ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་པ་དེ་ད་ང་ཚོ་ཏར་ཀི་གི་སྲིད་འཛིན་ད་ཨེར་དུ་གན་ཁོ་ཚོས་གང་ལྟར་ཕེབས་ཅིག་གླེང་ཟེར་བ། འོ་དེ་གང་ལྟར་ད་ལས་དང་འབྲེལ་བའི་ཐོག་ད་ལྟ་དེ་ད་ཏར་ཀིའི་སྲིད་འཛིན་ད་ལྟ་ཨེར་དུ་གན་ངོས་ནས་ད་ལྟ་དེ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ཏིག་ཙམ་ད་ཕེབས་བསམ་ཚུལ་སོགས་གལ་ཆེ་བོ་ཅིག་ག་རེ་ཟེར་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་སོང་ར་ཡང་མ་གང་ལྟར་ཁོ་གཉིས་ཀྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཏར་ཀི་དེ་གང་ལྟར་བར་འདུམ་རྒྱག་ཡ་འདོད་པ་ཡོད་དེ་གང་ལྟར་ཕེབས་ཅིག་རྣམ་འགྱུར་བསྟན་སོང་ར་ཨ་ནི་དེ་གང་ལྟར་ཕེབས་བསམ་ཚུལ་སོགས་ཅིག་གང་ལྟར་ཅིག་བཤད་བྱ་རོགས། ད་ཡིན་ན་དེ་གི་བསམ་ཚུལ་དང་དེ་གང་ལྟར་ཕེབས་ད་ཅིག་གྲོས་འགོ་བལྟས་དེ་གང་ལྟར་ད་དེ་ར་ཤི་ཡ་གང་ལྟར་རྒྱབ་སྐྱོར་མེད་སོང་ར་ཡང་མ་དེ་ལ་གང་ལྟར་ར་ཤི་ཡ་གང་ལྟར་ཕེབས་ཅིག་ཁས་ལེན་སོང་ར་མེད་པའི་དེ་ལ་གང་ལྟར་ཡང་ཕེབས་ཅིག་ལན་སོང་ར་ཅིག་རྒྱབ་བྱ་རོགས། ད་དེ་ཡང་སྤྱི་བཏང་དང་ཚོ་ཁ་གསལ་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཡང་མ་གང་ལྟར་ཁོ་གཉིས་དེ་ར་དམག་དེ་མཇུག་སྒྲིལ་ག་ལ་དེ་རེད། ཏར་ཀི་གི་བར་འདུམ་རྒྱག་རྒྱུ་མི་རྒྱུ་དེ་ར་གལ་མ་རེད་བ། ད་སྔོན་མ་ཡང་དེ་རེད་བར་འདུམ་དེ་ར་རྒྱག་ཡ་རྒྱབ་རེད། ད་ཡིན་ན་དེ་བར་འདུམ་རྒྱག་པ་ནང་དེ་དེ་ར་གང་ལྟར་ཕེབས་ཅིག་མཇུག་སྒྲིལ་ཐུབ་པས་ཟེར་བ། ཨ་ནི་དེ་ར་གང་ལྟར་ཕེབས་འབྲས་བུ་གལ་ཅིག་དེ་ཐུབ་ཡ་མ་རེད་བ། འོ་དེ་ནང་དེ་གང་ལྟར་ད་ལྟ་ཅིག་གང་ལྟར་ཏར་ཀི་གང་ལྟར་ཅིག་བར་འདུམ་རྒྱབ་བྱས་ཨ་ནི་དེ་ར་གང་ལྟར་ཕེབས་ད་ཅིག་འབྲས་བུ་གལ་ཅིག་དེ་གང་ལྟར་ཁག་པོ་ཆགས་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ལྟ་དེ་ར་ཤི་ཡ་འདིར་གང་ལྟར་ཁས་ལེན་སོང་ར་མེད་པའི་དེ་ར་གང་ལྟར་ཕེབས་ཅིག་ལན་སོང་ར་ཅིག་རྒྱབ་བྱ་རོགས། དེ་ཕྱི་ད་དེ་ཡང་ང་ཚོ་དེ་ཕྱི་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ཟེར་དེ། ད་ད་ལྟ་གི་དེ་ང་ཚོ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཞིག་ངོས་ནས་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་སྲིད་བློན་ལའོ་རེན་ད་ང་ཚོ་ཡུཀ་རེན་གྱི་ད་ང་ཚོ་པ་རའིམ་མི་ནི་སི་ཊར་བ་འོ་དེ་ག་ད་གོ་སྒྲིག་གལ་ཆེ་དང་ད་ཅིག་འགྱུར་བ་བཏང་ཡའི་ཐབས་ཤེས་བྱས་སོང་ར་ཡིན་མ་གང་ལྟར་ཁོ་གི་ཚབ་ལ་ཨ་ནི་དེ་རེད་ད་ང་ཚོ་ཁ་ཟེར་དེ་པ་རའིམ་མི་ནི་སི་ཊར་གཞན་པ་ཅིག་ཡ་གང་ལྟར་སྐད་དེ་རེད་དེ་གང་ལྟར་ཕེབས་ཅིག་ཐབས་ཤེས་བྱེད་ཀྱི་ཡོད་དེ་རེད་གང་ལྟར་དེ་གནས་ཚུལ་སོགས་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་ཁ་ཟེར་དེ་ད་ལྟ་ཛེ་ལན་སི་ཀི་ནས་གང་ལྟར་ཁོ་འགྱུར་བ་བཏང་གི་རྒྱུ་མཚན་གཙོ་བོ་ད་གང་ལྟར་ཁོ་གི་ངོས་ནས་གང་ལྟར་ཕེབས་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་ན་ཅིག་བྱེད་ཀྱི་མེད་སོང་ར་ཡང་གང་ལྟར་ཕེབས་ནས་གང་ལྟར་ཕེབས་ཁོ་ཡི་ད་ཅིག་ལས་འཆར་ཅིག་གང་ལྟར་ཅིག་འགོ་བཙུགས་ཡ་སོང་ར་ཡང་གང་ལྟར་ཕེབས་ནས་གང་ལྟར་ད་ཅིག་ག་རེ་ཅིག་གྲ་སྒྲིག་བྱས་ནས་དེ་ཏག་ཏག་བྱེད་ཐུབ་ཀྱི་མེད་སོང་ར་ཡང་གང་ལྟར་ཕེབས་ཏག་ཏག་ཅིག་བསྟན་ཐུབ་ཀྱི་མེད་དེ་རེད་གང་ལྟར་ཕེབས་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོ་བརྗེ་པོ་རྒྱག་ཡ་དེ་གང་ལྟར་ཅིག་ཐབས་ཤེས་བྱེད་ཡོད་དེ་རེད་གང་ལྟར་ཡང་ཕེབས་གནས་ཚུལ་སོང་ར་ཅིག་གང་ལྟར་ཅིག་དེང་དུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཛེ་ལན་སི་ཀི་གང་ལྟར་དབང་ཆ་ཛེ་ལན་སི་ཀི་གང་ལྟར་ད་ཕེབས་ཅིག་ད་དེ་ཁོ་རང་གི་ཅིག་གཟིམ་མལ་ཅིག་རེད་བ། འོ་དེ་ག་ལ་གང་འཚམ་པའི་དེ་ཤུགས་ཆེ་བོ་ཞིག་གཟིམ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་དཔེ་ང་ཚོ་ཁ་ཟེར་དེ་ད་ཡུཀ་རེན་གྱི་དེ་མཐོ་རིམ་གྱི་དེ་གང་ལྟར་དམག་དཔོན་གལ་ཆེ་བོ་ག་ལ་གང་འཚམ་ཅིག་ད་ཛེ་ལན་སི་ཀི་གིས་འགྱུར་བ་བཏང་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་དེ་གང་ལྟར་ད་དཔེ་དེ་ཡུཀ་རེན་གྱི་མཐོ་རིམ་གྱི་ད་དམག་དཔོན་འདྲ་བོ་དང་ད་དཔོན་རིགས་མང་པོ་ཞེ་པོ་ཞིག་ད་འགྱུར་བ་ཅིག་བཏང་རེད་བ། འོ་དེ་འགྱུར་བ་བཏང་ནང་ནས་ད་ད་ལྟ་ཟེར་ལ་སྲིད་བློན་ཡང་དེ་གང་ལྟར་འགྱུར་བ་བཏང་ཐབས་ཤེས་བྱས་ཤུགས་ལ་ཨ་ནི་ཛེ་ལན་སི་ཀི་དབང་ཆ་དེ་ད་རུང་ཡང་ག་ལ་གང་འཚམ་པའི་ད་མཁྲེགས་པོ་ཅིག་གང་ལ་གནས་བསྡད་པ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡིན་དུས་ད་མཐའ་མ་ཙང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ཙང་ཚོ་ཁ་ཟེར་དེ་ད་ནེ་ཊོ་གི་ངོས་ནས་ཨ་ནི་ཕ་ད་ཡུཀ་རེན་ལ་དེ་རེད་ད་དམག་དང་མཚོན་ཆ་གི་ཐོག་ནས་ཨ་ནི་ཨ་རི་གི་ཌོ་ལར་ཐེར་འབུམ་43་ཞིག་ག་ད་བཏང་ཡས་མི་དེ་རང་ད་ཕེ་ཁོ་ཚོ་དེ་ཐག་བཅད་སོང་ཞིག་ག་ད་ཅིག་བྱུང་ཤག་ཨ་ནི་ད་དེ་གི་ཌོ་ལར་དེ་ད་ཐེར་འབུམ་43་དེ་ཕ་དེ་ད་ལོ་རྗེས་མ་གི་ནང་ད་དེ་བཏང་ཡས་མི་དེ་རང་ད་ཐག་བཅད་རེད་བ། ཨ་ནི་དེ་བཏང་གི་རྒྱུ་མཚན་ལ་རྡོག་རྡོག་ག་ཚ་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་ད་ཡུཀ་རེན་ལ་བས་དེ་ད་ད་ལས་ཀྱི་དམག་དེ་མཇུག་སྒྲིལ་ཚར་རྗེས་ནས་ཡང་འགོ་ནས་བཙན་འཛུལ་བཟོ་ར་དང་ཨ་ནི་དེ་རིང་འགོ་ནས་གང་ལྟར་ཅིག་དཀའ་ངལ་ཞིག་མ་འཕྲད་ཆེད་དུ་ཨ་ནི་དེ་རིང་གང་ལྟར་བས་ཁོང་ཚོ་ཅིག་ཐག་བཅད་བཟོ་ར་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ད་ལན་གྱི་ཐག་བཅད་དེ་ཡང་དེ་གལ་ཆེ་བོ་ད་དེ་དང་ཚོ་དེ་ད་ཕ་ཞིག་ད་སྤྱི་ཟླ་བདུན་པ་གི་ནང་ལ་ད་ཨ་རི་གི་ནང་དེ་རེད་ད་ནེ་ཊོ་གི་དེ་ད་ཚོགས་འདུ་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཚོགས་རེད། ད་དེ་གི་ཚོགས་འདུ་དང་ཚོ་ཁ་ཟེར་དེ་ད་ནེ་ཊོ་ལ་ཉེ་གི་ཚོགས་པ་དེ་བཙུགས་ཀྱི་དེ་རེད་ད་ལོ་75་འཁོར་བའི་དེ་རེད་གང་ལྟར་ཚོགས་འདུ་གལ་ཆེ་བོ་ད་ཨ་རི་ནང་གང་ལྟར་ཅིག་ཚོགས་རེད་བ། འོ་ད་དེ་གི་ཚོགས་འདུ་ནང་ད་ད་རེས་དེ་ད་ཁ་ཟེར་དེ་གང་ལྟར་ད་ར་ཤི་ཡ་ཡུཀ་རེན་དམག་དང་གང་ལྟར་ད་གྲོས་བསྡུར་དམག་དང་འབྲེལ་དང་ད་གྲོས་བསྡུར་བྱེད་ཡིན་གཏན་འཁེལ་རེད་བ། འོ་དེ་གྲོས་བསྡུར་བྱེད་ད་ད་གང་ལྟར་གཅིག་བྱས་ན་ད་ད་ལས་དེ་ད་ནེ་ཊོ་གི་ངོས་ནས་ཨ་ནི་ཡུཀ་རེན་དེ་རེད་ད་ནེ་ཊོ་གི་ཚོགས་མི་ནང་ལ་བཅུག་ཡས་སོ་ར། ཨ་ནི་ཚོགས་མི་ནང་ལ་བཅུག་ཐུབ་མེད་གང་ལྟར་ད་ཚོགས་མི་ནང་ལ་བཅུག་ཡས་གང་ལ་གང་ལྟར་ཕེ་ད་ཅིག་བརྒྱུད་རིམ་དེ་ཏིག་སང་ད་མགྱོགས་རུ་བཏང་ཡས་གང་ལ་ད་ཐག་བཅད་གལ་ཆེ་བོ་ཞེ་པོ་བྱེད་ཡས་གང་ལ་ད་ཅིག་རེ་བ་བྱེད་ཡོད་ད་ཅིག་དེ་རེད་གང་ལྟར་ཕེ་བསམ་ཚུལ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་ཡོད་རེད་བ། འོ་དེ་ད་གང་ལྟར་དེ་ག་ལ་ད་དེ་ནེ་ཊོ་ཡུཀ་རེན་ནེ་ཊོ་ལ་མ་བཅུག་གི་དེ་ག་ཡུཀ་རེན་ནེ་ཊོ་ལ་བཅུག་ཡས་གང་ལྟར་ཐག་བཅད་ནས་མ་བྱེད་ངེས་ལ་ཨ་ནི་ཁོ་ཚོ་ག་ཡང་དེ་རེད་གང་ལྟར་ཕེ་ཅིག་མཚོན་ཆ་རོགས་སྐྱོར་བྱས་ནས་ཡང་ཐག་བཅད་གལ་ཆེ་བོ་རོགས་ཅིག་གང་ལྟར་ཅིག་བྱས་ཤག་རོགས། འོ་དེ་ཚོ་ལ་ལྟ་ཡས་སྐབས་སུ་གཅིག་ཀྱང་ད་ད་ལས་ད་དང་ཚོ་ཨ་རི་གི་ནང་དེ་རེད་ད་ཚོགས་པའི་དེ་རེད་ད་ནེ་ཊོ་གི་ཚོགས་འདུ་ནང་ལ་ནེ་ཊོ་གི་ངོས་ནས་དེ་འདྲ་ད་ཡུཀ་རེན་ནེ་ཊོ་ལ་བཅུག་ཡས་དང་འབྲེལ་བའི་ཐོག་ནས་ཡང་དེ་རེད་འདུག་ཟེར་ན་ཐག་བཅད་གལ་ཆེ་བོ་ཞིག་ག་ཚོད་བྱས་ད་རེ་བ་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོགས། ད་ཡིན་ན་དེ་རོགས་ཅིག་ཁོ་ཚོ་བྱེད་ཐུབ་ཀྱི་ཡིན་མིན་དེ་འདྲ་དང་ཚོ་ད་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་དུང་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་དེང་དེ་དང་གཙོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཞིག་ད་དེ་ད་ལྟའི་ཆར་ཕེ་དང་གཙོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་འགྲོ་གི་འདུག་ལ་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ཕེ་དང་གཙོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་ད་དེ་གང་ད་ད་ལྟ་གི་དུས་ཚོད་ང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་ཧེ་སི་བྷོ་ལ་གཉིས་བར་ལ་དཀའ་ངལ་ཡང་མ་གང་ད་ཁོ་གཉིས་བར་ལ་ད་ཕེ་ད་ཅིག་རྙོག་དྲ་འགྱུར་བ་འོ་ད་འདི་གི་རྙོག་དྲ་ད་རུང་ཡང་བས་དེ་ད་ཇེ་ནང་ཚ་རུ་ཨ་ནི་ད་རུང་ཡང་ད་བས་དེ་ཛ་ཚ་ཛ་དྲག་རུ་འགྲོ་གི་དེ་རེད། གང་ད་བས་ད་ཅིག་གནས་ཚུལ་སོགས་ཆ་ད་ཅིག་དེང་དུ་ད་ལྟ་དཔེར་ཁ་ས་འདི་གི་ད་ཁོ་གཉིས་ཀྱི་གནས་སྟངས་ད་ལྟ་ཛ་དྲག་རུ་འགྲོ་སྟངས་དེ་ད་ད་འདི་མདང་དགོང་དང་ཡང་ཕལ་ཆེར་ད་མདང་དགོང་དེ་དང་ཚོ་སྤྱི་ཟླ་དེ་པའི་དེ་ད་ཚེས་3་དུ་ད་ད་འདི་ཨི་ཟི་རལ་གྱི་ངོས་ནས་འགོ་ནས་ཡང་དེ་ང་ཚོ་ཁ་ས་འདི་ཧེ་སི་བྷོ་ལ་གི་དེ་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་བ་དེ་ད་བས་བསད་ཡོད་དེ་རེད། ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ཀྱང་འདི་དམག་དཔོན་ནས་བསད་ཙམ་མ་ཡིན་པ་ཨ་འདི་གི་དམག་དཔོན་དེ་བསད་གི་གང་ལྟར་བས་ད་བསད་དེ་ལ་གང་ལྟར་ཕར་དགྲ་ཤ་སློག་ཡ་ཟེར་བ་ཨ་ནི་ཁས་ལེན་སློག་པའི་ཆེད་དུ་ད་འདི་ཧེ་སི་བྷོ་ལ་གི་ངོས་ནས་ཨ་ནི་མེ་ཤུགས་འཕུར་མདའ་ཕལ་ཆེར་100་ལས་བརྒལ་བ་ཞིག་ད་ལྟ་ཨི་ཟི་རལ་ཕྱོགས་ལ་གཡུགས་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་བ་འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ལ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་རྙོག་དྲ་ཨ་ནི་ཁོ་གཉིས་དཀའ་ངལ་ཡང་ད་ད་རུང་ཡང་ག་ལ་གང་འཚམ་བས་ད་ཇེ་ནང་ཚ་བོ་ཞིག་གང་ལ་གང་ལྟར་ད་ཅིག་གནས་དེ་ཕྱིར། ད་དེ་ཡང་སྤྱིར་བཏང་ད་ཁོ་གཉིས་བར་ལ་དེ་རེད་ད་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་མ་འཕྲད་སོང་ར་ཡང་མ་གང་ལྟར་ཁོ་གཉིས་བར་ལ་དེ་རེད་ད་དམག་གི་སོར་ཤུགས་ཆེ་བོ་ཞེ་པོ་ཞིག་ད་མ་ཤོར་ཡ་གི་ཆེད་དུ་ད་དེ་འདྲ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་ཨ་རི་ཡུ་རོབ་སྤྱི་མཐུན་ཨ་ནི་ཨི་རན་གང་ལྟར་ཚང་མ་གང་ལྟར་དེ་སྒང་ལ་ཞེ་པོ་ཞིག་ད་བར་འདུམ་རྒྱག་ཡ་སོང་ར་ཨ་ནི་ཞེ་པོ་ཞིག་ད་ཕེ་ཁོ་ཚོ་ད་ཅིག་ཐབས་ཤེས་ཅིག་ཏག་ཏག་བྱས་ཤིག་གང་ལྟར་ཅིག་བྱེད་རོགས་འོ་དེ་རེད། གང་ལྟར་ཐབས་ཤེས་ཅིག་བྱེད་ཀྱི་ནི་ད་གང་ལྟར་ཁོ་གཉིས་གང་ལྟར་ད་དཔེ་དེ་ཀྱག་ཀྱག་བྱེད་ཀྱི་ཡོད་དེ་རེད། ཀྱག་ཀྱག་བྱེད་ཀྱི་ཡོད་ཟེར་དེ་རེད། ད་ཕེ་ད་དེ་གནས་སྟངས་བཤད་ནས་ད་རུང་གང་ལྟར་དཔེ་དེ་དེ་ངས་ཤུགས་ཆེ་རུ་བཏང་ཟེར་བ་ཨ་ནི་ད་རུང་གང་ལྟར་ཕན་ཚུན་བར་གང་ལྟར་གོ་ལན་སྤྲད་སྟངས་ཏིག་ཙམ་ད་ཞེད་སྣང་ཚ་རུ་གང་ལྟར་ད་ཅིག་བཏང་དེ་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་གཅིག་བྱས་ན་ཡང་ང་ཚོ་ཁ་ས་དེ་ད་སང་ཉིན་གནངས་ཉིན་ཡང་མ་ད་ཡོང་བཞིན་པའི་དེ་ཉི་མ་ཚོ་ནང་ལ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་ལ་ཡང་དེ་རེད་ཁ་བ་པའི་དམག་གི་སང་ད་ཏིག་ད་ཤུགས་ཆེ་ཤོས་རེད། དེ་སང་ད་ཉེན་ཁ་རོ་ཞིག་གང་ལྟར་ཅིག་ཡོང་གི་འདུག་རོ། ད་ཡིན་ན་དེ་ཉེན་ཁ་ཡོང་བ་ནང་ད་གི་ད་དེ་འདྲ་ཤོར་གི་མེད། ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཚམས་དུ་ཏིག་ད་གལ་ཆེ་བོ་ཞིག་ག་རེ་གོ་ས་ད་དེ་ང་ཚོ་ཁ་ཚ་དེ་ད་ཨི་ཟི་རལ་གྱི་ངོས་དེ་རེད་ད་ཕ་ད་གྷ་ཟ་གི་ནང་ལ་དེ་རེད་བཙན་འཛུལ་བྱས་སོང་ཡ་མ་དེ་རེད་ཕ་ད་གྷ་ཟ་ནང་རེད་གང་ད་ཅིག་གཏོར་སྐྱོན་བཏང་རོ་བ་འོ་དེ་ད་རུང་གང་ད་མུ་དེ་འདྲ་བོ་ཞིག་གང་ད་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ཚ་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་ཕྱི་ད་དེ་དེང་ད་དང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཅིག་ད་དེ་དང་ཚོ་ད་ཨ་རི་གི་སྲིད་འཛིན་ད་བའི་ཌེན་སྐོར་ལ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་དང་ཚོ་ཁ་ཚ་དེ་ད་ཨ་རི་གི་སྲིད་འཛིན་ད་བའི་ཌེན་དང་འབྲེལ་བའི་ཐོག་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་། ད་དེ་དང་ཚོ་ཁ་ཚ་དེ་ད་ཁ་སང་ད་དང་ཚོ་ཨ་རི་གི་སྲིད་འཛིན་བའི་ཌེན་དང་ད་སྲིད་འཛིན་ཟུར་པ་ད་ཁྲོམ་གཉིས་དེ་ད་བས་ད་ཐོག་མའི་གི་དེ་རེད་ད་བགྲོ་གླེང་དེ་བྱེད་ཚར་རྗེས་ལ་ཨ་ནི་བའི་ཌེན་ག་ད་དེ་ཁ་སང་ཚོ་ད་དེ་སྲིད་འཛིན་གྱི་འོས་མི་ནས་ད་ཅིག་དགོངས་པ་ཞུ་གི་ཟེར་བ་ཨ་ནི་སྲིད་འཛིན་གྱི་ག་ད་ག་ལ་ད་བའི་ཌེན་གྱི་ཚབ་ལ་འོས་མི་གཞན་མ་ཞིག་དགོས་ཀྱི་ཡོད་དེ་རེད། ད་བས་བསམ་ཚུལ་མང་པོ་ཞིག་དེར་གླེང་སློང་མང་པོ་ཞིག་ད་ཅིག་ཡོང་བ་ནི་བསམ་ཚུལ་གླེང་སློང་ཙམ་མ་ཡིན་པ་ད་རྡོག་རྡོག་བས་དེ་བའི་ཌེན་ཞེ་པོ་ཞིག་དཀར་གྱི་ཡོད་དེ་གནས་ཚུལ་ཐོན་སོང་བ་ནི་དེ་དཀར་ཉེ་ད་བས་དེ་ད་སྤྱིར་བཏང་དེར་དམངས་གཙོ་ཚོགས་པ་གི་ད་འགོ་ཁྲིད་འདྲ་བོ་དང་སྤྱིར་བཏང་དེར་ད་བའི་ཌེན་ལ་རྒྱབ་སྐྱོར་བྱེད་དེར་ད་མི་ཙམ་མ་ཡིན་པ་ཨ་ནི་བས་དེ་ད་དཀར་ཉེ་ཁ་ཤས་ད་བའི་ཌེན་ལ་དམིགས་བཙུགས་ནས་རྒྱབ་སྐྱོར་བྱེད་ནས་བའི་ཌེན་ལ་ཞེ་པོ་རྒྱབ་སྐྱོར་བྱེད་དེ་གང་ལྟར་བས་མི་དེ་ལ་ཆགས་ཀྱི་འདུག་ད་དེ་དཔེར་ང་ཚོ་ཁ་ས་དེ་དང་པོ་དེ་ལ་ད་ལྕམ་ནན་སི་པེ་ལོ་སི་ངོས་ནས་ད་གང་ལྟར་བའི་ཌེན་དགོངས་པ་ཞུས་ན་ཡག་གི་རེད་འདུག་དེ་གང་ལྟར་བས་རྣམ་འགྱུར་བསྟན་སོང་ར། ཨ་ནི་ལྕམ་ནན་སི་པེ་ལོ་སི་ཙམ་མ་ཡིན་པ་ཨ་ནི་སྲིད་འཛིན་ཟུར་པ་ད་ཨོ་བྷ་མའི་ངོས་ནས་ད་གང་ལྟར་བའི་ཌེན་ཏིག་ད་མཚམས་བཞག་ག་ད་ཏིག་ད་དགོངས་པ་ཞུས་ན་ཏོག་ཏོག་དེ་གང་ལྟར་བས་བསམ་ཚུལ་ད་ངོ་ཐོག་བསྟན་ཡོད་དེ་རེད་ད། གནས་ཚུལ་དེང་གི་རེད་བ། འོ་དེ་ཚོ་ཚང་མ་ལ་གཞིགས་བྱས་ད་གང་ལྟར་བའི་ཌེན་གྱིས་ཅིག་བསམ་བློ་ཞིག་བཏང་དགོས་ཀྱི་ཡོད་ཟེར་ར། ཨ་ནི་བའི་ཌེན་གྱིས་ད་ཅིག་ཕྱིར་འཐེན་བྱེད་དགོས་དེ་རེད་ད་བས་ད་ཅིག་ཁོ་གནས་སྟངས་དེ་རང་བཞིན་གྱིས་ཡོང་དགོས་རོ་ཅིག་ཆེ་རེད་བ། འོ་དེ་འདྲ་ཅིག་གང་ལྟར་ཡོང་དགོས་ཀྱི་ནས་ད་གང་ལྟར་བའི་ཌེན་གྱིས་ནས་གང་ལྟར་དེ་གི་ཚབ་ལ་ཨ་ནི་ད་རུང་མུ་མཐུད་གང་ལྟར་ཁོ་རང་ད་སྲིད་འཛིན་འོས་མི་ལ་ལངས་ཀྱིན་ལངས་པ་རེད། རྡོག་རྡོག་བཤད་ན་གང་ལྟར་ད་སྲིད་འཛིན་འོས་མི་ལ་ལངས་ཡག་ལ་དཔེ་ད་རྒྱབ་སྐྱོར་བྱེད་མཁན་མེད་པའི་བཟོ་འདྲ། ཨ་ནི་ཕེ་ན་གང་ལྟར་གནོན་ཤུགས་དང་དེ་འདྲ་གང་ལྟར་དཀའ་ངལ་མང་པོ་ག་རེ་ག་རེ་ཅིག་སྤྲད་ཀྱི་དེ་ཚོ་ཚང་མ་གང་ལྟར་ཡ་མེད་བཏང་བྱས་ཨ་ནི་ད་རུང་མུ་མཐུད་གང་ལྟར་དེ་འདྲའི་སྲིད་འཛིན་གང་ལྟར་འོས་མི་ལ་ལངས་ཀྱི་ཡིན་ལ་དེ་འདྲ་གང་ལྟར་ཁོ་རང་དཔེ་ད་གསལ་བསྒྲགས་ཟེར་ན་ད་ངོ་ཐོག་གང་ལྟར་ཅིག་བྱས་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་བའི་ཌེན་གྱི་བྱེད་སྟངས་དེ་ད་འདི་སྔོན་མ་དང་ཚོ་2020་སྐབས་སུ་ནང་དུ་ཁ་ས་དེ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་དང་ཨ་ནི་བའི་ཌེན་གཉིས་པ་གང་ལྟར་བས་ད་སྲིད་འཛིན་གྱི་གལ་ཏེ་འོས་བསྡུ་བྱས་རེད་བ། འོ་དེའི་སྐབས་སུ་རྒྱ་གར་ད་ལྟ་ད་ བའི་ཏན་ལ་ཐོབ་རོགས། འོ་ད་རྒྱལ་ཁ་དེ་བའི་ཏན་ལ་ཐོབ་ན་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་ཁྲོམ་ངོས་ནས་ད་རུང་ཡང་འདི་ཁས་ལེན་བྱེད་ཡས་མ་རེད། དེ་ལས་ལྡོག་སྟེ་ཁོ་རང་བས་འདི་ཨ་རིའི་སྲིད་འཛིན་ཡིན་པ་བཟོ་འདྲ་ད་གང་ལྟར་དེ་འདྲས་གང་ལྟར་བས་ཅིག་ཁོ་འགྲེལ་བརྗོད་བྱེད་རོགས། འོ་དེ་ནང་དུ་ད་ལྟ་དེ་ལ་ད་བའི་ཏན་གྱིས་དེ་འདྲ་བོ་ཞིག་གང་ལྟར་ཅིག་ཕྱི་བལྟས་བྱས་རོགས། ད་ཡིན་ན་ངའི་གནས་ཚུལ་ཡིས་ད་གང་ལྟར་དེ་འདྲ་བོ་བྱས་ན་གང་ལྟར་ད་མཐའ་མ་ད་གང་ལྟར་བས་ཞེ་བོ་དཀར་ན་ཕལ་ཆེར་ད་ཏིག་ཆེ་ཤོས་ར་རྒྱག་མདོག་ཁ་བོ་ཅིག་རེད་བསམ་རོགས། ད་ཡིན་ན་དེ་འདྲ་བོ་ཆེ་ཤོས་རྒྱག་གི་མི་འདུག་དེ་ང་ཚོ་ད་ལྟ་དེ་རྗེས་ལ་ད་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཚོད་དེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེད། དེ་འདྲ་ང་ཚོ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་ཨ་ནི་དེ་དེང་དུས་ང་ཚོ་ག་ཚོད་དེ་ཨ་རིའི་སྲིད་འཛིན་དེ་ལ་བའི་ཏན་དང་འབྲེལ་བའི་ཐོག་ནས་ཨ་ནི་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སུ་ག་ཚོད་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།